རིང་འདི་ནམ་རྒྱུན་ཆོས་ཕྱོགས་ཀྱི་དགེ་བའི་བྱ་བ་བྱེད་པའི་སྐབས་ལ། སྔོན་འགྲོ་ཀུན་སློང་དང་། རྗེས་སུ་བསྔོ་བ་སྨོན་ལམ་གལ་ཆེན་པོ་ཡིན་པའི་སྐོར་ལ་མདོར་བསྡུས་ཀྱིས་ངོ་སྤྲོད་བྱས་ཟིན་གསུངས་པ་ཡིན་ཙང་། དེའི་སྐོར་ལ་ལས་དང་པོ་བ་ཚོའི་ཆེད་དུ་མདོར་བསྡུས་ཞུ་ཡག་གི་འབད་རྩོལ་བྱེད་ཀྱི་ཡིན། ང་རང་ཚོའི་ད་ལྟའི་གནས་སྐབས་སུ་དལ་འབྱོར་ཚང་བའི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ལམ་སྟོན་པའི་དགེ་བའི་བཤེས་གཉེན་དང་འཕྲད། སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་བྱེད་པའི་རྣམ་དཔྱོད་ཤེས་རབ་མི་དམན་པ་ཡོད་པའི་སྐབས་དེ་ཧ་ཅང་སྐལ་བ་བཟང་པོ་དང་རྙེད་དཀའ་བ། ད་རེས་འདི་ལ་དོན་གཅིག་སྒྲུབ་མ་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ལ་རྙེད་ཡག་གི་རེ་བ་ཆུང་བ་དེ་འདྲ་ཡིན་ཙང་། མི་ཚེ་དོན་དང་ལྡན་པ་ཅིག་ཡོང་ཡག་དང་། དགེ་བའི་བྱ་བ་འབྲི་གསོག་ཕུལ་གསོག་གི་ཐོག་ནས། གང་ལྟར་སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཞུ་མ་དགོས་པ་རེད། རགས་པ་ཙམ་གྱི་དབང་དུ་བྱས་ནས་བལྟས་པ་ཡིན་ན་ཡང་། ད་ལྟ་ས་ཡི་གོ་ལ་འདིའི་སྟེང་དུ་མི་ཡི་ལུས་རྟེན་ཐོབ་མཁན་གྱི་འགྲོ་བ་ལ་ཆ་མཚོན་པ་ཡིན་ན་ཡང་། དུང་ཕྱུར་70་ཡས་མས་ཅིག་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད། ད་དེ་ཚོའི་ནང་ནས་ཆོས་ཀྱི་གནས་ལུགས་ཤེས་མཁན་དང་། ལྷག་པར་དུ་ཡང་ནང་པ་སངས་རྒྱས་པའི་བསྟན་པ་དང་མཇལ་ནས་སྐྱེ་བ་གཏན་གྱི་འདུན་མ་འགྲུབ་ཡག་གི་ཐབས་ཤེས་ཤེས་མཁན་ཤེས་ནས་བྱེད་མཁན་ཧ་ཅང་གི་ཉུང་ཉུང་རེད་བ། དེ་ལྟར་ད་ང་རང་ཚོས་མི་ལུས་ཐོབ་པ་ཙམ་དུ་མ་ཟད་པའི་བསྟན་པ་དང་མཇལ། བླ་མ་དང་འཕྲད་ནས་སྡིག་སྤོང་དགེ་སྒྲུབ་ཀྱི་བྱ་བ་བྱེད་པའི་བསམ་བློ་ཡོད་པ་དེ་ཞེ་དྲག་གི་བསོད་ནམས་ཆེན་པོ་རེད། དེ་འདྲ་ཡིན་ཙང་ང་རང་ཚོས་རྒྱུན་གཏན་ནས་དགེ་བ་སྒྲུབ་ཡག་གི་གོ་སྐབས་དེ་ཉུང་ཉུང་། སྡིག་པ་མི་དགེ་བ་བྱེད་ཡག་གི་གོ་སྐབས་དེ་མང་པོ། ད་དགེ་བ་ཉུང་ཉུང་ཞིག་བྱས་པ་ཡིན་པ་ཡིན་ནའི། ཕྱག་འཚལ་སྐོར་སྦྱོང་ལ་སོགས་པ་དང་། ཅིག་ཕྱག་མཆོད་འབུལ་ལ་སོགས་པ་དང་། ཁ་འདོན་ལ་སོགས་པ་དེ་འདྲའི་དགེ་བ་ཉུང་ཉུང་བྱས་པ་དབང་དུ་བཏང་པ་ཡིན་ནའི། དེ་རྒྱུ་དངོས་རྗེས་སུ་མ་ཚང་བ་བྱས་ནས། དགེ་བ་སྟོབས་ཆེན་པོ་མེད་པ་བྱས། རྒྱུན་དུ་འཕེལ་ཡག་གི་མཐུན་རྐྱེན་མེད་པ་བྱས། འོ་དེ་འདྲ་ཡིན་ཙང་། དགེ་བ་ཆུང་ཆུང་ཆགས་འགྲོ་ཡག་སྡིག་པ་དེ་ཚོ་སྟོབས་ཆེན་པོ་ཆགས་འགྲོ་ཡག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་། དགེ་བ་སྣ་རེ་གཉིས་མ་གཏོགས་སྒྲུབ་ཡག་མ་བྱུང་པ་ཡིན་ནའི། དེ་ཡིས་སྟོབས་ཆེན་པོ་ཅིག་དང་། གཏན་དུ་ཕན་པ་ཅིག་རྒྱུན་དུ་འཕེལ་འགྲོ་ཡག་ཅིག་འོ་དེ་འདྲ་ཅིག་ཡོང་ཡག་གི་ཐབས་ཤེས་བྱེད་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་། དཔེར་ན། བློ་སྦྱོང་གི་ནང་ནས་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་པ་ནང་བཞིན། དགེ་བའི་བྱ་བ་དེ་སྟོབས་དང་ལྡན་པ་ཅིག་དང་། རྒྱུན་དུ་འཕེལ་ཆ་ཡོད་པ་ཅིག་དང་མ་ཉམས་པ་ཅིག་ཡོང་ཡག་གི་ཐབས་ཤེས་ག་རེ་ཡོད་ཟེར་ན། གནད་དང་པོ་དེ་ཀུན་སློང་དེ་ཡག་པོ་ཅིག་བཅོས་དགོས་ཀྱི་ཡོད་རེད། ཀུན་སློང་ཟེར་ཡ་དེ་བློ་ག་འདྲས་ཅིག་གིས་དགེ་བའི་བྱ་བ་ལ་འཇུག་པར་བྱེད་མཁན་གྱི་སྐུལ་མ་བཏབ་མཁན་ཟེར་ནས་མི་འདུག་འགོ་བཙུགས་མཁན་རབ་དེ་བསམ་བློའི་ནང་ལ་ཀུན་སློང་ཅིག་དགོས་པ་རེད། སྤྱིར་བཏང་ང་ཚོ་བྱ་བ་ག་འདྲས་ཅིག་བྱས་པ་ཡིན་ན་ཡང་། ཀུན་སློང་སྔོན་དུ་སོང་ནས་བྱས་པ་ཅིག་མ་གཏོགས། ང་ཚོ་ཐ་མལ་པ་ལ་ཡ་བྱ་བ་ག་འདྲས་བྱས་ནས་ཀུན་སློང་སྔོན་དུ་མ་སོང་བར་བྱས་པ་ཉུང་ཉུང་རེད། སྐད་ཆ་བཤད་པ་ཡིན་ནའི་རེད། གོམ་པ་བརྒྱབ་པ་ཡིན་ནའི་རེད། ང་འདི་བྱེད་ཀྱི་ཡིན། འདི་བྱེད་ཀྱི་ཡིན། འདིའི་ཆེད་དུ་བྱེད་ཀྱི་ཡིན་བསམ་པའི་ཀུན་སློང་རེ་རེ་སྔོན་དུ་འགྲོ་དགོས་རེད། དེ་འདྲ་ཡིན་ཙང་དགེ་བ་རེ་ཅིག་བྱེད་པའི་སྐབས་ལ། དཔེར་ན་མཆོད་པ་རེ་ཅིག་ཕུལ་བའི་སྐབས་ཡིན་ནའི་རེད། ཕྱག་རེ་ཅིག་འཚལ་བའི་སྐབས་ཡིན་ནའི་རེད། སྦྱིན་པ་རེ་ཅིག་གཏོང་བའི་སྐབས་ཡིན་ནའི་རེད། འདི་ལ་བརྟེན་ནས་དགེ་བ་ཡོང་གི་རེད། དགེ་བ་ལ་བརྟེན་ནས་ནི་གཏན་གྱི་འདུན་མ་འགྲུབ་ཀྱི་རེད་བསམ་པའི་དགེ་བ་བྱེད་ཀྱི་ཡིན་བསམ་པ་རེ་ཅིག་དང་། དགེ་བ་བྱས་ནས་དགེ་མཚན་ཡོད་རེད་བསམ་པའི་དེ་འདྲས་ཀྱི་ཀུན་སློང་ཅིག་ཡོད་བསྡད་པ་རེད། ཡིན་ནའི་དེའི་ཀུན་སློང་དེ་ཚད་དང་ལྡན་པ་ཅིག་མ་བྱུང་བ་ཡིན་ན། ཀུན་སློང་དེས་དྲངས་པའི་དགེ་བ་དེ་ཚད་དང་ལྡན་པ་ཅིག་ཡོང་ཡ་ཁག་པོ་རེད། དཔེར་ན་ཆ་བཞག་ན། མི་བཞི་མཉམ་དུ་ལ་ཡ་བསྡད་ནས་མ་ཎི་ར་ཅིག་འདོན་གྱི་ཡོད་ན། སྒྲོལ་མ་ར་ཅིག་འདོན་གྱི་ཡོད་ན། ཕྱི་ལོགས་ཀྱི་མི་གཅིག་བལྟས་པ་ཡིན་ན་མི་བཞིས་དགེ་བའི་བྱ་བ་གཅིག་གྱུར་ཅིག་བྱེད་ཀྱི་འདུག་བསམ་པ་ར་ཅིག་ཡོད་རེད་དེ། མི་བཞི་པོ་སོ་སོའི་བསམ་བློའི་ཀུན་སློང་དེ་མི་འདྲ་བ་ཡོད་པ་ཡིན་ན། ནི་མི་བཞི་གིས་སྒྲོལ་མ་ཚར་གཅིག་སྐྱོར་ཡག་གི་བྱ་བ་གཅིག་པ་ཡིན་ན་ཡང་། ཀུན་སློང་གི་དབང་གིས་དགེ་བ་ཆེ་ཆུང་དང་དགེ་བ་སྟོབས་ཆེ་ཆུང་དང་། རྗེས་སུ་དགེ་བ་དེ་ལ་ཕེབས་ཚད་ཡོད་མེད་དེ་ཁྱད་པར་ཞེ་པོ་འགྱུར་འགྲོ་བ་རེད། དཔེར་ན་ཆ་བཞག་ན། མི་གཅིག་གིས་སྒྲོལ་མ་སྐྱོར་ཡག་དེ། སོ་སོའི་ན་ཚ་དྲག་ཡག་གི་བཟོ་འདྲ་དང་། ཚོང་ནང་དུ་རྒྱུག་ཡག་གི་བཟོ་འདྲ་པོ། ཚེ་འདིའི་བྱ་བ་ལ་དམིགས་ནས་སྒྲོལ་མ་སྐྱོར་བ་ཡིན་ན། དེ་དགེ་བ་ཅིག་ནི་ཆགས་ཀྱི་རེད་པ་མ་གཏོགས་ཆོས་ལ་འགྲོ་ཡོད་མ་རེད། དགེ་བ་ཡིན་ཚད་ལ་ཆོས་ལ་འགྲོ་བའི་ངེས་པ་གང་ཡོད་མ་རེད། ཚེ་འདིའི་བྱ་བ་ལ་དམིགས་པ་ཡིན་ཙང་། ད་དོན་ད་དགེ་སྡིག་ག་རེ་འགྲོ་འགྲོ་ཡོད་ངེས་པ་མེད་པ་ར་ཅིག་རེད། དེ་ལ་བརྟེན་ནས་ཕན་ཡོན་ཅིག་ནི་ཡོང་མདོག་ཁ་པོ་རེད། ཚེ་རིང་བ་དང་ཚོང་ནང་དུ་རྒྱུག་པ་ལ་སོགས་པ་དེ་འདྲས་ཀྱི་དགོས་པ་ཡང་འགྲུབ་སྲིད་པ་ཅིག་རེད། རེད་དེ་ཡིན་ན་ཡང་སྒྲོལ་མ་སྐྱོར་བ་དེ་ཚེ་འདིའི་བྱ་བ་ཅིག་ལ་ཕྱིན་པ་མ་གཏོགས་ཆོས་ཡང་དག་པ་ཅིག་ལ་མ་ཕྱིན་པ་རེད། ད་མི་གཉིས་པ་དེ་སྐྱེ་བ་ཕྱི་མ་ངན་སོང་དུ་མ་འགྲོ་བ་ཅིག་ལ་དམིགས་ནས་སྒྲོལ་མ་དེ་འདོན་ཡོད་ན། སྐྱེས་བུ་ཆུང་ངུའི་ཆོས་ལ་ཕྱིན་པ་རེད། དགེ་བའི་ནང་ནས་སྟོབས་ཆུང་ཤོས་རབ་ཅིག་དང་། ད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ནང་ནས་དམའ་ཤོས་རབ་ཅིག་སྐྱེ་བ་ཕྱི་མའི་དོན་དུ་བྱས་པ་ཡིན་ཙང་། ཆོས་ཀྱི་ངོ་བོ་ལ་ཕྱིན་པ་རེད་དེ། ཡིན་ན་ཡང་། ཆོས་ཀྱི་ནང་ནས་གནས་ཚད་དམའ་ཤོས། དོན་དག་ཆུང་ཤོས་རབ་ཅིག་ཆགས་པ་རེད། དེའི་འབྲས་བུ་དེ་སྐྱེ་བ་ཕྱི་མ། བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཡ་ཅིག་ལ་སྨིན་སོང་ན་ཨ་ནི་དེ་རྫོགས་པར་འགྲོ་བ་རེད། ནི་རྒྱུན་དུ་དགེ་བ་དེ་ལ་ཡང་འཕེལ་ཡ་ཡོད་མ་རེད། ཀུན་སློང་དེ་སྐྱེ་བ་ཕྱི་མའི་དོན་ཙམ་ཞིག་མ་གཏོགས་མེད་པ་ཡིན་ཙང་། ད་དེ་ནས་མི་གསུམ་པ་དེ་འཁོར་བ་ཐམས་ཅད་ངན་སོང་གི་སྡུག་བསྔལ་དུ། འཁོར་བ་ཐམས་ཅད་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས། ཨ་ནི་འཁོར་བ་ལས་ཐར་བའི་ཐར་པ་ཙམ་ཐོབ་ཡ། ཐར་པ་མྱང་འདས་ཙམ་ཐོབ་ཡ་གི་ཆེད་དུ་དམིགས་ནས་མི་གསུམ་པ་དེ་སྒྲོལ་མ་སྐྱོར་ཡོད་ན་སྐྱེས་བུ་འབྲིང་གི་ཆོས་ལ་ཕྱིན་པ་རེད། ཆོས་ཀྱི་ནང་ནས་ད་དངོས་གནས་ད་ཐར་པའི་རྒྱུ་ལ་འགྲོ་ཡ་གི་ཆོས་ཅིག་ལ་ཕྱིན་པ་རེད། སྐྱེས་བུ་ཆུང་ངུ་ལས་ཡག་ག་བྱུང་བ་རེད། ད་ཡིན་ན་ཡང་དེའི་འབྲས་བུ་དེ་རང་ཉིད་ཐར་པའི་གོ་འཕང་ཐོབ་ཡ་ཙམ་ཅིག་དང་། ཐར་པའི་གོ་འཕང་མ་ཐོབ་གོང་ལ་ཡང་མེད་པ་ཆགས་འགྲོ་ཡ་གི་ཉེན་ཁ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། རྒྱུན་དུ་འཕེལ་ཆ་ཡང་དེ་ཙམ་ཅིག་མེད་པ་རེད། ད་མི་བཞི་པ་དེས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་ཀྱི་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ང་སྒྲོལ་མ་སྐྱོར་གྱི་ཡིན་བསམ། ཀུན་སློང་བྱང་ཆུབ་ཀྱི་སེམས་བཅོས་མ་ཚུན་ཆད་ཀྱིས་རྩིས་ཟིན་པ་བྱས་འདོན་པ་ཡིན་ན། དེ་འདྲ་བའི་དགེ་བ་འདོན། དེ་འདྲ་བའི་སྒྲོལ་མ་སྐྱོར་བའི་དགེ་བ་དེ་སེམས་ཅན་གྱི་གྲངས་དང་མཉམ་པའི་སྒྲོལ་མ་སྐྱོར་བའི་དགེ་བ་ཞིག་ཐོབ་དགོས་པ་རེད། ཁམས་གསུམ་གྱི་སེམས་ཅན་གྲངས་མེད་པ་ཐམས་ཅད་ལ་དམིགས་ནས་སྐྱོར་བ་ཡིན་ཙང་། དེའི་དགེ་རྩ་གི་རླབས་ཆེ་ཆུང་རབ་བྱས་པ་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་གྲངས་དང་མཉམ་པ་དེ་ཡིན་ཙང་། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་རྩ་ལ་ཡང་ཚད་བཟུང་མི་ནུས་པ་ཡིན་གསུང་ཡ་དེ་རེད། སེམས་ཅན་ལ་ཚད་བཟུང་མེད་པ་ཡིན་ཙང་དགེ་བའི་རྩ་བ་ལ་ཡང་དེ་ཚད་བཟུང་མེད་པ་ཧ་ཅང་གི་རླབས་ཆེན་པོའི་དགེ་བ་ཅིག་འགྲོ་གི་ཡོད་རེད། འོ་དེ་འདྲ་སོང་བ་ཡིན་ཙང་དགེ་བའི་བྱ་བ་ཆེ་ཆུང་ག་རེ་བྱས་པ་ཡིན་ན་ཡང་། དེ་ཀུན་སློང་གི་དེ་ཀུན་ནས་སློང་བྱེད་ཀྱི་བསམ་བློ་དེ་རང་དོན་ཡིད་བྱེད་དང་སྐྱེ་བ་ཕྱི་མ་དང་ཐར་པའི་གོ་འཕང་ཙམ་ལ་མ་དམིགས་པ་བྱས་ནས། ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཞིག་ངེས་པར་ཐོབ་དགོས་ཀྱི་འདུག་དེ་འདྲ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ཚོགས་ལ་དམིགས་ནས་ཨ་ནི་ངས་རྗེ་བཙུན་སྒྲོལ་མ་གི་སྒོམ་བཟླས། རྗེ་བཙུན་སྒྲོལ་མའི་བསྟོད་པ་ཅིག་འདོན་གྱི་ཡིན་བསམ་པའི་ཀུན་སློང་དེ་འདྲའི་ཅིག་གི་ཐོག་ནས་སྐྱོར་བ་ཡིན་ན། ཨ་ནི་དགེ་བ་ཚད་མེད་པ་དང་། དེའི་དགེ་བ་དེ་རྒྱུན་དུ་འཕེལ་འགྲོ་ཡག་དང་། བྱང་ཆུབ་མ་ཐོབ་ཀྱི་བར་དུ་དགེ་བ་དེ་མི་ཟད་པ་དང་། འོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་ཙང་ཀུན་སློང་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་བྱས། ཐ་མ་ལ་སྐྱེ་བ་ཕྱི་མའི་དོན་གཉེར་ཡོད་པ་བྱས། ད་དེ་ལས་ཕྲན་བུ་དྲག་ག་ཡིན་ན་ཐར་པ་དོན་གཉེར་ཡོད་པ་བྱས། ཨ་ནི་དངོས་གནས་ད་ང་རང་ཚོས་བྱེད་ཐུབ་ཡག་དང་བྱེད་དགོས་ཡག་དེ་ད་ཐེག་པ་ཆེན་པོའི་ཆོས་དང་སྦྱར་ཡིན་ཙང་། དཔེར་ན། སྒྲོལ་མའི་བསྟོད་པ་ར་བ་ཅིག་ལ་ཆ་བཞག་པ་ཡིན་ན་ཕྱག་འཚལ་20་ཟེར་ཡག་དེ་སྔགས་ཀྱི་གཞུང་རེད། དེ་འདྲ་ཡིན་ཙང་ཐེག་པ་ཆེན་པོའི་གཞུང་ཡིན་པ་ཙམ་དུ་མ་ཟད་པའི་ཐེག་པ་ཆེན་པོའི་ནང་ནས་སྔགས་ཀྱི་གཞུང་རེད། ད་དེ་འདྲའི་ཅིག་སྐྱོར་བའི་སྐབས་ལ་ཡ། བཀའ་གདམས་པའི་དགེ་བཤེས་ཚོས། ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་ཡོད་གསུངས་པ་ནང་བཞིན་ཀུན་སློང་དེ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཅིག་མ་བྱས་པ་ཡིན་ན། འདོན་ཡག་གི་གཞུང་དེ་སྔགས་ཀྱི་གཞུང་ཅིག་ཡིན་པ་ཡིན་ན་ཡང་། ཆོས་ཀྱི་རྣམ་གྲངས་དེ་སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུའི་ཆོས་ལ་ཕྱིན་པ་ཡིན་ན་ད་དེ་ཕངས་པོ་རེད། དེ་འདྲ་ཡིན་ཙང་དགེ་བ་ག་འདྲས་བྱས་པ་ཡིན་ན་ཡང་། བྱུང་ན་དགེ་བའི་བྱ་བ་རེ་རེའི་སྔོན་ལ་ཡ། ཀུན་སློང་དེ་བརྟག་དཔྱད་བྱས་ནས་ག་འདྲ་ཅིག་ཀུན་སློང་བྱེད་ཀྱི་འདུག་འདུག་བྱས་ནས་ཀུན་སློང་བཅོས་ཡ་བྱས། དེ་ནས་རེ་རེ་བཞིན་དུ་མ་བྱུང་བ་ཡིན་ནའི་ཞོགས་ཀས་ཡར་ལངས་པ་ད་ག་ཨ་ནི་དེ་རིང་ཉི་མ་གཅིག་གི་ནང་ལ་ཡ་ངས་དགེ་བའི་བྱ་བ་ག་འདྲ་བྱས་པ་ཡིན་ན་ཡང་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན་བསམ་པའི་དེ་འདྲའི་གི་བློ་ཅིག་བཅོས་ཐུབ་པ་ཡིན་ན། ཨ་ནི་དགེ་བ་ཅིག་བྱས་པ་དུས་ཚོད་འགྲོ་སྟངས་ཡང་གཅིག་པ་རེད། དཀའ་ལས་ཆེ་ཆུང་ཡང་གཅིག་པ་རེད། དེ་ཡིན་ནའི་དེའི་འབྲས་བུ་དེ་ ཚད་ལས་བརྒལ་བའི་རླབས་ཆེ་ཆུང་ཆགས་འགྲོ་གི་ཡོད་པ་ཡིན་ཙང་། ཀུན་སློང་དེ་བཅོས་ཡག་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་དུས་རྒྱུན་དུ་དགེ་བའི་བྱ་བ་ག་འདྲ་ཅིག་ལ་ཞུགས་པ་ཡིན་ནའི་རང་གི་ཀུན་སློང་ལ་བརྟག་དཔྱད་བྱས་ནས། ཀུན་སློང་དེ་བྱང་ཆུབ་ཀྱི་སེམས་སེམས་ཅན་ཐམས་ཅད་ཀྱི་དོན་ཡིན་བསམ་པ་རུ་ཅིག་དེ་རྩིས་ཟིན་པ་བྱས་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་དགེ་བའི་བྱ་བ་ག་འདྲ་ཞིག་ནས་དེ་བསྒྲུབས་པའི་རྗེས་ལ་ཡང་ལམ་སང་དེ་མ་ཐག་ཏུ། ཁ་འདོན་ར་ཞིག་འདོན་དགོས་ཡོད་ན། སྒྲོལ་མ་ར་སྐྱོར་དགོས་ཡོད་ན། དེ་སྐྱོར་ཟིན་མ་ཐག་ཏུ་དེ་མཇུག་དེ་ལ་ཡང་དེ་ལས་བྱུང་བའི་དགེ་བ་དེ་བྱས་ཏེ་བསྔོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་བསྔོ་བ་དེ་ཡང་བྱེད་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད། ད་བསྔོ་བ་འདི་ལ་གཙོ་ཆེ་བ་ར་བོ་དེ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་ཡག་དང་། ཨ་ནི་དེའི་རྗེས་ལ་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཟེར་ནས། དགེ་བའི་བྱ་བ་དང་དགེ་བའི་བྱ་བ་རྩོམ་པ་པོ་དང་། དགེ་བའི་བྱ་བའི་ཡུལ་དེ་གསུམ་ཆ་ལོ། རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་ཡིན་བསམ་པའི་སྟོང་ཉིད་ཀྱི་ལྟ་བའི་རྒྱས་བཏབ་ནས་འཁོར་གསུམ་མི་དམིགས་པའི་རྒྱས་བཏབ་ཐུབ་པ་ཡིན་ན། ད་དེ་བསྔོ་བ་ཆ་ཚང་བ་ཞིག་བྱུང་བ་རེད། ད་སྤྱིར་བཏང་བསྔོ་བ་ག་འདྲས་བྱིན་པ་ཡིན་ནའི་ཐེག་པ་ཆེན་པོའི་ཆོས་ལ་འགྲོ་ཡག་ལ་ཡ། བྱང་ཆུབ་ཐོབ་པའི་རྒྱུ་ལ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་ཡག་དེ་མེད་དུ་མི་རུང་བ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་ཡག་དེ་མཐར་ཐུག་གི་བསྔོ་བ་དེ་རེད། ད་མཐར་ཐུག་གི་བསྔོ་བ་དེའི་མཉམ་དུ་གནས་སྐབས་ཀྱི་དགོས་པ་ལ་དམིགས་ནས་ཡང་བསྔོ་ཡག་མང་པོ་ཡོད་རེད། དཔེར་ན་ཆ་བཞག་ན། རང་གི་དྲིན་ཅན་རྩ་བའི་བླ་མའི་སྐུ་ཚེ་བརྟན་པའི་ཆེད་དུ་ཡིན་པ་ཡིན་ན་བླ་མའི་སྐུ་ཚེ་བརྟན་པ་དང་། སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཆེད་དུ་ཡིན་ན། ཨ་ནི་ཡུལ་ལུང་བྱེ་བྲག་པ་འདི་འདྲའི་ཅིག་གི་ནང་ལ་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་། དེ་ནས་ཡང་དམིགས་བསལ་གྱི་བསྒྲུབ་བྱ་དེ་འདྲའི་ནད་ལས་ཐར་བ་ལ་སོགས་པ་དེ་འདྲའི་གི་ཆེད་དུ་ཡིན་ན་དེ་ནད་ལས་ཐར་བ་དང་། ཡང་སེམས་ཅན་སྤྱི་ཡོངས་ལ་ཡང་ནད་ཡམས་དང་། དམག་འཁྲུག་དང་། མུ་གེ་ལ་སོགས་པ་དེ་འདྲའི་དཀའ་ངལ་དེ་རྗེས་ལས་ཐར་བའི་ཆེད་དུ་ཡིན་ན་དེའི་ཆེད་དུ་ཡིན་བསམ་པ་རུ་ཅི་འདུག་ཟེར་ནས། བསྟན་པ་རྒྱས་པ། འགྲོ་བ་བདེ་བ། ཆོས་འཕེལ་བ། ད་དེ་འདྲའི་གི་དགེ་བའི་བྱ་བ་མང་པོ་ལ་བསྔོ་ཡ་ཡོད་རེད། ད་དེ་ཚོ་ག་འདྲས་ཅིག་བསྔོས་པ་ཡིན་ན་ཡང་། དེའི་དམིགས་ཡུལ་དེ་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། དེ་ལ་བརྟེན་ནས་རང་གཞན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་པ་རུ་མཐར་ཐུག་གི་བསྔོ་བ་དེ་བྱང་ཆུབ་ལ་བསྔོ་དགོས་ཡ་དེ་གལ་ཆེན་པོ་རེད། དཔེར་ན། ཞབས་བརྟན་དེ་འདྲ་སྒྲུབ་པའི་སྐབས་ལ་ཡ། ཚེ་འདིའི་ནད་སེལ་ཡ་དང་ཚེ་རིང་པོ་ཡོང་ཡ། དེ་འདྲའི་གི་ཆེད་དུ་ཡང་དགེ་བའི་བྱ་བ་སྒྲུབ་དགོས་ཡ་དགོས་པ་ཡོང་གི་རེད། ཡིན་ན་ཡང་དེ་ཚོའི་སྐབས་ལ་ཡ། ཀུན་སློང་དེ་ཚེ་འདི་རྐྱང་རྐྱང་གི་ཆེད་དུ་དམིགས་པ་མ་ཡིན་པ། དལ་འབྱོར་ཚང་བའི་མི་ལུས་འདི་ཧ་ཅང་གི་དོན་ཆེན་པོ་ཞིག་རེད། ད་འདི་དུས་མ་ཡིན་པའི་འཆི་བའི་དབང་དུ་སོང་བ་ཡིན་ན་ཞེ་དྲག་ཕངས་པོ་རེད། ཚེ་ཇི་ཙམ་རིང་བ་དེ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ཆོས་ལ་ཡ་ངས་འབད་བརྩོན་བྱེད་ཐུབ་ས་རེད། དེ་འདྲ་ཡིན་ཙང་། དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་ཉམས་སུ་ལེན་ཡ་ཡིན། ལམ་ཉམས་སུ་ལེན་པའི་རྟེན་དེ་ལ་ཡ། ཨ་ནི་དལ་འབྱོར་འདི་དགོས་ཡོད་ཙང་ཨ་ནི་འདིའི་ཚེ་རིང་བ་དང་། ད་ག་ནང་བཞིན་ལམ་ཉམས་སུ་ལེན་པའི་སྐབས་ལ་དགེ་བའི་བྱ་བ་ཚོ་སྟོབས་ཆེན་པོ་བྱེད་ཐུབ་ཡག་གི་ཆེད་དུ་གཟུགས་པོ་བདེ་པོ་དགོས་པ་རེད། དེ་འདྲ་ཡིན་ཙང་ན་ཚ་སེལ་བའི་ཆེད་དུ། དེ་འདྲའི་གི་ཆེད་དུ་དགེ་བ་སྒྲུབ་པ་ཡིན་ན་ཡང་གནས་སྐབས་ཀྱི་དགོས་པ་དེ་ཚོ་ལ་བསྔོ་བ་བྱས་ན་མ་འོས་པ་མ་རེད། ཀུན་སློང་ལྟ་བུ་ཆ་བཞག་པ་ཡིན་ནའི་ཚེ་འདིའི་བྱ་བའི་ཆེད་དུ་དགེ་བའི་བྱ་བ་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། མཐར་ཐུག་གི་དམིགས་ཡུལ་དེ་བྱང་ཆུབ་བྱེད། བྱང་ཆུབ་དེ་སྒྲུབ་པ་ལ་ལུས་རྟེན་དེ་གལ་ཆེན་པོ་ཡིན་པ་བྱེད། ད་ག་ནང་བཞིན་ཅིག་དཔལ་འབྱོར་གྱི་ཆེད་དུ་ནོར་ལྷ་ར་བ་ཅིག་སྒྲུབ་པ་ཡིན་ནའི་རེད། ཚེའི་ཆེད་དུ་ཚེ་ལྷ་ར་བ་ཅིག་སྒྲུབ་པ་ཡིན་ནའི་རེད། དཔལ་འབྱོར་གྱི་ཆེད་དུ་ནོར་གྱི་ལྷ་ར་བ་ཅིག་སྒྲུབ་པ་ཡིན་ན་ཡང་། དཔལ་འབྱོར་གྱི་འདུ་འགོད་ཡག་པོ་ཅིག་བྱུང་བ་ཡིན་ན་དེ་ལ་བརྟེན་ནས་དཀོན་མཆོག་ལ་མཆོད་པ་ཕུལ་ཡ། ངན་སློང་ལ་སྦྱིན་པ་བཏང་ཡ། སྤྱི་ཚོགས་ལ་ཕན་པའི་ལས་དོན་བྱེད་ཡ། ད་དེ་ཚོ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ། འོ་དེ་འདྲས་བྱས་ནས་ད་མཐའ་མའི་དམིགས་ཡུལ་དེ་ཀུན་སློང་གི་སྐབས་སུ་ཡིན་པ་ཡིན་ན་ཡང་མཐའ་མའི་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ཡིན་པ། བསྔོ་བའི་སྐབས་སུ་ཡིན་ན་ཡང་མཐའ་མའི་དམིགས་ཡུལ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་པ། ད་ག་ནང་བཞིན། དམིགས་ཡུལ་དང་བསྔོ་བ་ག་རེ་བྱས་པ་ཡིན་ན་ཡང་། གནས་སྐབས་ཀྱི་དགོས་མཁོ་ཡོད་པ་བྱས་ཏེ་བྱེད་མ་ཆོག་པ་མ་རེད་དེ། གནས་སྐབས་ཀྱི་དགོས་མཁོ་ཡོད་པ་བྱས་ཏེ་གནས་སྐབས་ཀྱི་དགོས་མཁོ་དེ་ཙམ་མ་ཡིན་པ། གནས་སྐབས་ཀྱི་དགོས་མཁོ་དེའི་དམིགས་ཡུལ་ག་རེ་རེད་ཞེ་ན། དཔེར་ན་རང་གི་ནད་མེད་པ་ཡོང་ཡག་གི་ཆེད་དུ་ཆོས་ཅིག་སྒྲུབ་པ་ཡིན་ན། ནད་མེད་པ་དེ་ལ་བརྟེན་ནས་སོ་སོ་གཟུགས་པོ་བདེ་པོ་ཡོང་ཡག་ཙམ་ལ་དམིགས་པ་ཡིན་ན། ཨ་ནི་ད་གོང་དུ་ཞུས་པ་ནང་བཞིན་རེད། ཆོས་ལ་མ་ཕྱིན་པ་རེད། ནད་མེད་པ་ལ་བརྟེན་ནས་ཆོས་ཡག་པོ་ཅིག་སྒྲུབ་ཐུབ་ཡག་དང་། དེ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད་བསམ་པའི་དེ་འདྲའི་གི་བསམ་བློ་ཅིག་ཡོད་པ་ཡིན་ན། ཨ་ནི་ནད་མེད་པ་སྒྲུབ་ཡག་དང་། ཅིག་བྱ་བ་ལམ་འགྲོ་ཡོང་ཡག་ལ་སོགས་པ་སྒྲུབ་ཡག་དེ་ཚོ་ཡང་མི་འགྲིག་པ་མེད་པ་རེད། འོ་དེ་འདྲས་བྱས་ནས་བྱེད་དགོས་ཡག་བྱེད། མཐའ་མ་དེ་ལ་བསྔོ་བ་ཡག་པོ་ཅིག་གིས་རྒྱས་མ་བཏབ་པ་ཡིན་ན། ཁོང་ཁྲོའི་དབང་གིས་དགེ་རྩ་དེ་འཇོམས་འགྲོ་བ་རེད། དགེ་བའི་རྩ་བ་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་ཨ་ནི་མི་གཞན་པ་ལ་ཁོང་ཁྲོ་སྐྱེས་པ་དང་ལྷག་པར་དུ་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་སྤྲུལ་པ་ལ་སོགས་པ་སྐྱེས་བུ་དམ་པ་ལ་ཁོང་ཁྲོ་སྐྱེས་པ་ཡིན་ན་སྐད་ཅིག་གཅིག་གི་ཁོང་ཁྲོས་བསྐལ་པ་ལ་བསགས་པའི་དགེ་བ་འཇོམས་འགྲོ་ཡག་གི་གནས་ཚུལ་མདོ་ནས་བསྟན་བཅོས་ནས་གསུངས་པ་དེ་འདྲ་རེད། དེ་འདྲ་ཡིན་ཙང་དགེ་རྩ་ཁོང་ཁྲོ་མི་འབྱུང་བ་དེ་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། བསྔོ་བ་གིས་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་དགེ་རྩ་དེ་གང་བསྒྲུབས་པ་དེ་ལས་མ་གཏོགས་ཡར་འཕེལ་ཆ་མེད་པ་བྱས་ནས་བཞག་པ་ཡིན་ན་ཡང་། དཔེར་ན་ང་ཚོ་དངུལ་གྱི་མ་རྩ་ར་བ་བརྗོད་པ་ཡིན་ནའི་དེ་འདུག་སེ་བསྙལ་བཞག་པ་ལས་སྐྱེད་ཀ་ར་བ་ཡོད་ས་ཅིག་ལ་བཏང་ན་ཡག་ག་བརྩི་གི་རེད་བ། ད་ག་ནང་བཞིན་དགེ་བ་དེ་རྒྱུན་དུ་འཕེལ་འགྲོ་ཡ་ཅིག་ཡོད་པ་ཡིན་ན་དེ་ཡག་ག་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་སྐབས་ལ་ཡ་བྱང་ཆུབ་ལ་བསྔོས་པ་ལ་བརྟེན་ནས། བྱང་ཆུབ་ཀྱི་གོ་འཕང་ལ་དམིགས་པའི་དགེ་རྩ་དེ་བྱས་ཏེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་མི་ཟད་པ་རེད། ཇི་ལྟར་རྒྱ་མཚོ་ཆེ་ནང་ཆུ་ཐིགས་ལྷུང་། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་བསྔོས་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད་གསུངས་ནས། གསུངས་པ་ནང་བཞིན་བྱས་བྱང་ཆུབ་མི་ཟད་པ་ཙམ་དུ་མ་ཟད་པའི་སེམས་ཅན་ཐམས་ཅད་ལ་དམིགས་པའི་བྱང་ཆུབ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱང་ཆུབ་ཀྱི་གོ་འཕང་ལ་དམིགས་པ་ཡིན་ཙང་ཨ་ནི་དུས་རྒྱུན་དུ་དགེ་རྩ་དེ་འཕེལ་འགྲོ་བ་རེད། དེ་འདྲ་ཡིན་ཙང་ཨ་ནི་དེའི་རྗེས་ལ་ཡ་ད་སྟོང་ཉིད་ལ་གོ་བ་མེད་མཁན་ཅིག་ཡིན་ན་ཁོ་གཟུངས་མི་དམིགས་རྗེས་ད་ཡ་ཕྲན་བུ་ཁག་པོ་ཡིན་གྱི་རེད། ད་དེ་འདྲའི་བསྔོ་བ་དེ་བྱས་ཏེ། རྒྱ་ཆེན་པོ། གནས་སྐབས་ཀྱི་དོན་འདི་དང་འདི་ལྟ་བུའི་ཆེད་དུ་ཡིན་བསམ་པ་དང་། མཐར་ཐུག་བྱང་ཆུབ་ཀྱི་ཆེད་དུ་ཡིན་བསམ་པའི་བསྔོ་བ་དཔེ་ཞིབ་ཚགས་པོ་ཅིག་འདྲ་བྱེད་མ་ཤེས་པ་ཡིན་ན། ཨ་ནི་དེ་ལས་དང་པོ་བ་ཚོ་ལ་ཡ་བསྔོ་བ་སྟབས་བདེ་པོ་བྱེད་ཡག་གི་ཆེད་དུ། བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ནས་གསུངས་པ་དེ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་དུས་སྐབས་ལ། ད་ངས་འདི་དང་འདི་བྱས་ནས་བསྔོ་བ་ཡག་པོ་ཅིག་བྱེད་ཤེས་ཀྱི་མི་འདུག་སྟེ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཇམ་དཔལ་དབྱངས་དང་འཕགས་པ་ཀུན་ཏུ་བཟང་པོ་དེ་ཚོས་དགེ་བ་བསྔོ་བ་ག་འདྲས་སེ་མཛད་ཀྱི་ཡོད་པ་ནང་བཞིན། ངས་དེ་དང་དེའི་རྗེས་སུ་སློབ་ནས་ཁོ་རང་ཚོས་ག་འདྲས་བསྔོ་བ་མཛད་པ་ནང་བཞིན་ངས་བསྔོ་བ་བྱེད་ཀྱི་ཡིན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། འདས་པའི་སངས་རྒྱས་ཚོ་དང་། ད་ལྟ་བཞུགས་བཞིན་པའི་སངས་རྒྱས་དང་། མ་འོངས་པ་ལ་འབྱོན་པར་འགྱུར་བའི་སངས་རྒྱས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་བསྔོ་བ་ཡག་ཤོས་ག་རེ་ཡིན་པ་གསུངས་པ་ནང་བཞིན། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་དགེ་བའི་རྩ་བ་འདི་ཀུན་ཀྱང་། ངས་ད་ལྟ་བསྒྲུབས་པའི་དགེ་བའི་རྩ་བ་འདི་ཀུན་ཀྱང་། ཨ་ནི་བྱང་ཆུབ་རབ་ཏུ་བསྔོ་བར་བགྱི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་ནས། ད་བཟང་པོ་སྤྱོད་པའི་སྨོན་ལམ་དང་མཐུན་པ་བྱས་ནས་བསྔོ་གི་ཡིན་ཟེར། དེའི་ཚིགས་བཅད་གཉིས་པོ་དེ་སྐྱོར་བཞག་པ་ཡིན་ན། ད་དེ་ནང་ལ་མ་འདུས་པའི་བསྔོ་བ་ཅིག་མེད་པ་རེད། འོ་དེ་འདྲ་ཡིན་ཙང་། དགེ་བའི་རྩ་བ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་ཡང་། དེ་ཚད་དང་ལྡན་པ་ཅིག་དང་། སྟོབས་དང་ལྡན་པ་ཅིག་དང་། ཁོང་ཁྲོ་མི་འབྱུང་བ་དང་། རྒྱུན་དུ་འཕེལ་ཡག་ཡོད་པ་ཅིག་བཟོ་ཡག་དེ་ག་པར་རག་ལས་ཡོད་ཟེར་ན། ཐོག་མར་ཀུན་སློང་ལ་རག་ལས་པ་རེད། ཨ་ནི་རྗེས་སུ་བསྔོ་བ་ལ་རག་ལས་པ་རེད། འོ་དེ་འདྲ་ཡི་བསྔོ་བ་ཚད་ལྡན་བྱེད་ཐུབ་པ་ཡིན་ན། མ་ཎི་ཐུན་གཅིག་འདོན་པའི་དགེ་བ་ཚུན་ཆད། སེམས་ཅན་ཐམས་ཅད་ལ་ཕན་པ་ཙམ་དུ་མ་ཟད་པའི་རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དགེ་བ་དེ་རྒྱུན་དུ་འཕེལ་འགྲོ་ཡག་དང་། ཁོང་ཁྲོ་མི་འབྱུང་ཡག་དང་། དེའི་འབྲས་བུ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་སྐབས་ལ་སྨིན་ཡག་ཡོད་པ་ཞིག་འོ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ཙང་། ཀུན་སློང་དང་བསྔོ་བ་གཉིས་པོ་དེ་དགེ་བའི་བྱ་བ་ག་འདྲ་ཅིག་ཡིན་ན་ཡང་གཟབ་གཟབ་དང་ནན་ཏན་གནང་དགོས་དེ་གལ་ཆེན་པོ་རེད།